ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་རིང་ད་ལོ་གསར་པ་འདི་ངས་དེ་ལ་ངའི་བརྙན་ཐུང་བླུགས་ཡོད་རེད་བ། ཨ་ནི་ང་ཚོའི་གི་ལོ་གསར་པ་ལ་མཚན་ཚོགས་ཚུགས་སྐྱོར་བྱས། ཨ་ནི་ཨིབ་བྱས། དེ་ནས་ངེད་ཀྱི་ཉེ་ཆར་རང་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད། མི་ཚང་མ་དཔེ་དགའ་མོ་གནང་ཤག་ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ད་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་ད་རིང་ངེད་ཀྱི་ཉི་མ་ད་ང་གུང་སེང་བྱས། ཨ་ནི་མོག་མོག་འདྲ་བོ་བཟོས། སྤུ་གུ་མཉམ་པོ་ཁ་ལག་ཟ། ཅིག་ཁ་ལག་ད་དུས་ཚོད་འདྲ་བོ་བཏང་སྐྱིད་པོ་ཅིག་བྱུང་སོང་ར། ཨ་ནི་ངའི་སེམས་པ་ལ་ག་རེ་བསམ་སོང་ལབ་ན། ད་ཕྱི་ད་ནི་ཡུ་ཊུབ་དེ་ཡག་པོ་ད་རེད་དེ། ཡིན་ནའི་ཀྱེ་ཡུ་ཊུབ་དེ་ལ་ཅི་ད་ནི་སོ་སོ་བེད་སྤྱོད་བཏང་ཤིང་ག་རེ་བྱུང་ན་ཨ་ནི་ཡག་པོ་མཐོང་གི་འདུག་བ་ཚང་མ་ལ། ཨ་ནི་ཡིན་ནའི་ཀྱེ་ད་ངེད་ཀྱི་ག་རེ་ལབ་དགོས་བསམ་སོང་ལབ་ན། ངེད་ཀྱི་ད་ང་ཚོའི་གི་ལོ་རེ་ལོ་གསར་པ་ལ་སོ་སོ་སོ་རེ་ཛོ་ལུ་ཤན་ལབ་རེད། རེ་ཝོ་ལུ་ཤན་ལབ་རེ་ཛོ་ལུ་ཤན་ལབ་རེད། I don't know, like ང་ཚོ་ཨིན་ཇི་མགྱོགས་པོ་རང་ང་ཚོ་སློབ་སྦྱོང་ཡོད་མ་རེད་བ་དེ་གི། ཨ་ནི་ང་ཚོ་སུཊ་བུཊ་གྱོན་མཁན་མི་མ་རེད་བ་དེ་གི་ཟེར། ཨ་ནི་ག་རེ་མོ་ག་རེ་ཡིན་ནའི་ཀྱེ་ད་སོ་སོའི་གི་དམ་བཅའ་འདྲ་བོ་ཅིག་ལབ་དགོས་རེད་བ། ཨ་ནི་ལོ་གསར་པ་ལ་སོ་སོ་སོ་གི་མི་ཚང་མ་སོ་སོ་སོ་དམ་བཅའ་འདྲ་བོ་བཞག་བྱས་ཅིག་ད་ད་རིང་ནས་བཟུང་དུ་ཨ་ནི་ང་གལ་ཏེ་བྱེད་ཀྱི་མེད། ད་རིང་ནས་བཟུང་དུ་ཨ་ནི་ང་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ལབ་ཤག་ཨ་ནི་ད་ངེད་ཀྱིས་ག་རེ་བསམ་སོང་ལབ་ན། ད་ལན་དེ་ལ་རོ། ད་དེ་ངས་དེ་ལ་2022་དང་དེ་གང་ད་ལོ་གཉིས་གསུམ་སྔོན་ལ་ཅིག་ག་ལབ་དགོས་རེད། ད་དཀའ་ངལ་མང་པོ་མྱངས་ཡོད་རེད། སྐྱིད་པོ་བྱུང་ཡོད་རེད། ཨ་ནི་སྐྱོན་འཛུགས་མི་མང་པོ་བྱས་ཡོད་རེད། ཨ་ནི་དེ་ལ་ཅིག་ད་གང་བྱུང་མང་བྱུང་ཆགས་ཡོད་རེད་ད་རོ། ད་དེ་སོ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 ་མི་ཚེ་ལ་ག་རེ་བྱུང་མིན་དེ་སོ་སོ་མགོ་ཚོས་ཀྱི་རེད་བ། དེ་འོ་དེ་ཡུ་ཊུབ་དེ་ལ་མི་དེ་ལ་སྤྱི་ཚོགས་ལ་སྟོན་བྱས་ན་མི་དེ་ཚོ་གཞི་ནས་མགོ་ཚོས་ཀྱི་རེད་མ། གཞན་པ་མགོ་ཚོས་ཀྱི་མ་རེད་བ། འོ་དེ་འདྲ་འདྲ་བོ་རེད་བ། ཨ་ནི་ངེད་ཀྱིས་ད་ག་རེ་བསམ་སོང་ལབ་ན། ད་ཡུ་ཊུབ་དེ་ང་རང་མཚམས་བཞག་དགོས་བསམ་སོང་། ཡུ་ཊུབ་དེ་མཚམས་བཞག་དགོས་བསམ་སོང་། ད་ལྟ་ད་ག་ལ་ཚང་མ་གིས་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ཚང་མ་ལོ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་རིང་འདི་ཡུ་ཊུབ་དེ་མཚམས་བཞག་དགོས་བསམ་སོང་། ག་ཅི་ལབ་ན་མི་ཁ་ཤས་ཀྱིས་ཡུ་ཊུབ་ནས་དངུལ་བཟོས་བྱས། ཡུ་ཊུབ་དེ་བེད་སྤྱོད་ལོག་པ་བཏང་བྱས་དངུལ་བཟོ་ཡས་ཆེད་དུ་ལ་ཅིག་འདྲ་མི་འདྲ་བྱེད་ཀྱི་ཡོད། རྣམ་པ་འདྲ་བོ་དང་དངུལ་བཟོ་ཡས་ཆེད་དུ་ལ་ཅིག་དེ་བྱེད་ཀྱི་ཡོད་རེད་བ། ད་དེ་དངུལ་བཟོ་ཡས་གཅིག་པུ་མ་རེད་བ། མི་ལ་དཀའ་ངལ་བྱུང་བྱས་ག་རེ་མོ་ག་རེ་བྱེད་བྱས་ཨ་ནི་ང་ཚོས་ཀྱི་དེ་སྤྱི་ཚོགས་ནང་ལ་སྟོན་གྱི་ཡོད་རེད་བ། ཨ་ནི་འོ་དེ་སྟོན་པ་ནང་བཞིན་གྱི་ཨ་ནི་སྤྱི་ཚོགས་མགོ་ཚོས་དགོས་རེད་བ། དེ་ཡུ་ཊུབ་དེ་ག་ཚོད་གལ་ཆེན་པོ་ཡོད་མེད་དང་ཡུ་ཊུབ་དེ་ལ་སོ་ཤལ་མི་ཌི་ཡ་ནང་ག་ཚོད་ཀྱི་པ་ཝར་ཡོད་མེད་དེ་མཐོང་གི་འདུག་བ། འོ་དེ་རེད། ད་ང་རང་སེམས་པ་ལ་ག་བསམ་སོང་ལབ་ན། ད་དེ་ཡུ་ཊུབ་དེ་མཚམས་བཞག་དགོས་བསམ་སོང་། ཡུ་ཊུབ་དེ་སྒོ་ཅིག་བརྒྱབ་བཞག་དགོས་བསམ་སོང་སེམས་པ་ལ་རོ། ཨ་ནི་དེ་འདྲས་ཅིག་སེམས་པ་ལ་དྲན་སོང་། འདི་ཡུ་ཊུབ་དེ་སྒོ་བརྒྱབ་ན་ག་འདྲས་འདུག་ཚང་མ་ལ་ཀོ་མེན་ཊི་ལ་ཡིན་གཅིག་མིན་གཅིག་བྲིས་རོགས་གྱིས་ང་ལ་རོ། ཨ་ནི་དེ་ནས་ཀོ་མེན་ཊི་ལ་ག་བྲིས་འདུག་འདི་ཅིག་ལྟ་ནས་རོ། ཨ་ནི་ངེད་ཀྱིས་ཨ་ནི་མཇུག་ལ་ལབ་ཆོག་ཅིག་རོ། ཚང་མ་ལ་ལ། ཨ་ནི་ང་ཚོས་ཀྱི་ད་ལྟ་ཡུ་ཊུབ་དེ་བེད་སྤྱོད་བཏང་ཡ་དེ་ལོག་པ་ནམ་ཡང་བཏང་དགོས་མ་རེད་རོ། སོ་སོ་ལ་དཀའ་ངལ་བྱུང་། སོ་སོ་ལ་ག་རེ་བྱུང་ཡོད་མེད་དེ་དྲང་པོ་དྲང་བཞག་བྱས་ནས་བཤད་ཀྱི་ཡོད་རེད་རོ། ད་བཤད་པ་ལས་བཤད་རྒྱུ་བདེ་བ་མང་པོ་དཔེ་ཡོད་རེད་རོ། ཡིན་ནའི་ཀྱེ། ཨ་ནི་མེ་བི་འདི་ངའི་བརྙན་ཐུང་མཐའ་མ་ཡིན་སྲིད་རེད་རོ། ག་རེ་ནི། ཨ་ནི་ཁྱེད་རང་ཚོ་ཡུ་ཊུབ་དེ་ང་ཁ་རྒྱབ་ག་མ་རྒྱབ་ག་ལབ་ནས་རོ། ཨ་ནི་ཁྱེད་རང་ཚོ་ལ་ང་ལ་ཀོ་མེན་ཊི་བྲིས་རོགས་གྱིས། དེ་ངས་ཁྱེད་རང་ཚོ་ལ་བརྙན་ཐུང་མཇུག་མ་བརྙན་ཐུང་ལ་ངས་ཀྱིས་ཁྱེད་རང་ཚོ་ལ་ལན་རྒྱག་ཆོག་ཨ་ནི་འདི་ཡིན། ཨ་ནི་ད་ ད་ལྟ་སྐད་ཆ་བཤད་པ་ལས་བཤད་རྒྱུ་བདེ་བ་མང་པོ་དཔེ་ཡོད། ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། དུས་ཚོད་དེ་སྒུག་ད་རོ། ལྷོད་ལྷོད་བྱས་ནས་ཡིན་ད། མ་རེད། ཨ་ནི་ག་ལབ་དགོས་རེད་ད། དོ་དེ་རེད་ད་རོ། ཨ་ནི་ང་ཡུ་ཊུབ་འདི་སྒོ་རྒྱག་ག་མ་རྒྱག་ག་ལབ་ནས་ད་སྒོ་རྒྱག་དགོས་ན་རོ་སེམས་པ་ལ་བསམ་རོ་སེམས་པ་ལ། ཨ་ནི་འོ་འདི་ག་རེ་བྱེད་ག་ཨ་ནི་ཚང་མ་ལོ་ལ་ང་ལ་བརྙན་ཐུང་གི་འདི་འོག་དེ་ལ་ཀོ་མེན་ཊི་བྲིས་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་དང་སབ་སི་ཀ་རའིབ་བྱེད་ན་ཨ་ནི་ངེད་ཀྱི་བརྙན་ཐུང་མཇུག་ནས་བཟོས་པ་འདྲ་བྱེད་ན་བརྙན་ཐུང་མཐོང་གི་རེད་བ། ཨ་ནི་འོ་འདི་ཅིག་ལབ་བསམ་སོང་། ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངས་མོག་མོག་བཟོས་རྒྱུ་དང་འདི་འདྲ་ཅིག་བླུགས་ཡོད་རོ། ཨ་ནི་ད་རིང་ཉི་མ་དེ་ལ་ལྷོད་ལྷོད་ཕྱིན་ཆགས་སོང་། ཨ་ནི་དེ་ང་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཡ། ད་ངས་ད་ནི་མོག་མོག་བཟོ་ཡ་བྱེད་དེ་ཡོད། ད་མོག་མོག་ད་ལྟ་བཙོང་ཚང་མ་ཚར་ཡིན། ཨ་ནི་མུ་མཐུད་ནས་ཡིན་ད། ད་ངེད་ཀྱི་ཚང་མ་མིག་སི་བྱས་ཡིན། དྷ་ནི་ཡ་བྱས་སྒོག་པ་ཚང་མ་བླུགས་ཡིན་པ། སྣུམ་བླུགས་ཡིན། ཆུ། ཨ་ཊ་བརྫིས་ནས་བཞག་ཡོད། ཨ་ཊ་བརྫིས། Okay, now I'm going to make momo. ལ་ར་མོག་སང་ཚང་མ་སྣུམ་བྱུག་ཡོད། Oil spray གཏོར་ར། འདི་བཟོས་ཀྱི་བཟོས་ཀྱི་མཉམ་དུ་ག་རེ་ལབ་དགོས་ཡ་དེ་བིག་བོས་ལྟ་དགོས་རེད། བིག་བོས་ལྟ་གི་ལྟ་གི་ཨ་ནི་ངེད་ཀྱི་ཁ་ལག་བཟོ་དགོས་རེད་ལ། Now, see, one, two, three. The momo is ready, Rama. Momo is ready now with my puchung. Hey, this is momo. Look. སི་པན་དེ་བཟོས་ཡོད་པ། ད་དུས་ཚར་ཡོད་མ་རེད་ད་བིག་བོས་དེ་དེ། འགྲོ་དེ་རེད་ལེ་ར་མ་དེ་ད་བིག་བོས་ད་དུས་བཟོ་ཡོད་མ་རེད་ལེ། ཨ་ནི་ཨ་མའི་བུ་མཉམ་དུ། ཨ་མའི་ཞལ་ལག་ཉོ་གནང་གོ། མོག་མོག་ཉོ་གནང་གོ། མོག་མོག་ཟ་དེ་ཞལ་ལག་མོག་མོག་ཟ་དེ་ཞལ་ལག་དེ་འཇའ་མོག་མོག་ཡག་པོ་ཟ་ལོ་སུ་མོ། ཞིམ་པོ་འདུག་སི་པན་ཞིམ་པོ་འདུག་སི་པན་ག་འདྲ་འདུག་ཡག་པོ་ཡོད་ད། མཛུ་གུ་མཛུ་གུ་རྐྱང་ས་ཁོ་ཞེ་ར་མི་འདུག་ཚྭ་མེད་འགྲོ་རོགས། ཚྭ་ཉུང་ཉུང་བླུགས་ར། ཚྭ་མང་པོ་ཟ་མ། ངེད་ཀྱི་བིག་བོས་པའི་ལྟ་དེ་ཤེས་འདུག་ཚང་མ་ལ་ཚེ་རིང་། བའི། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་རོ། ཨ་ནི་འོ་འདི་ཡིན་གཅིག་མིན་གཅིག་ནང་ལ་དེ་བྱེད་རོགས་གྱིས། ཚང་མ་ལ་བའི། ཨ་ནི་གུཌ་ནའིཊ། ཚེ་རིང་།